བརྙན་པར་འདིའི་ནང་ཛེ་ལན་སི་ཀི་ནི་དགོད་བྲོའི་གཏམ་བརྗོད་འཁྲབ་མཁན་ཡིན་པའི་སྐབས་སུ་རེད། ལོ་ངོ་5ཡི་སྔོན་ལ་ཆབ་སྲིད་པ་གསར་པ་ཛེ་ལན་སི་ཀི་ནི་ཡུ་ཀེ་རེན་མི་མང་ལ་མཚོན་ན་གདོང་མཐོང་མྱོང་ཡོད་པ་ཞིག་རྒྱལ་ཁབ་ཀྱི་སྲིད་འཛིན་ཆགས་ཡོད་པ་རེད། དེ་དུས་རང་ལོ་41སོན་པ་གློག་བརྙན་དང་དགོད་བྲོའི་གཏམ་བརྗོད་འཁྲབ་མཁན་ཚོང་པ་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ནི་ཡུ་ཀེ་རེན་གྱི་སྲིད་འཛིན་ལ་བསྐོ་བཞག་གནང་ཡོད་པ་རེད། Вообще Украина страна политических парадоксов многочисленных. ཡུ་ཀེ་རེན་ནི་ཆབ་སྲིད་ཀྱི་འགལ་འདུ་ཆེན་པོ་བྱུང་སའི་རྒྱལ་ཁབ་ཞིག་རེད། ཛེ་ལན་སི་ཀི་ཡིས་སྲིད་འཛིན་གནང་པ་དེ་ནི་དེའི་དཔེ་མཚོན་མངོན་གསལ་དོད་ཤོས་དེ་ཆགས་ཡོད། ཁོ་རང་ལ་དང་པོ་ཆབ་སྲིད་ནི་ཟུར་ཟ་ཆེན་པོ་བྱེད་ས་ཞིག་ཡིན་པ་དང་། དེ་ནས་གློ་བུར་དུ་ཁོ་རང་གིས་སྐྱོན་བརྗོད་དང་འཕྱ་སྨོད་བྱེད་སའི་རྐུབ་བཀྱག་གི་སྟེང་ལ་ཁོ་རང་བསྡད་པ་རེད་ཅེས་བརྗོད་འདུག། I know in America people were just amazed that this actor could ཨ་མི་རི་ཀའི་ནང་ལ་འཁྲབ་སྟོན་པ་དེ་ལ་འོས་ཤོག་བརྒྱ་ཆ་73ཐོབ་ནས་རྒྱལ་ཁ་ཐོབ་དུས་ཞེ་དྲག་ཡ་མཚན་སྐྱེན་པ་རེད། དེ་ནི་ཧ་ལས་པའི་ཡག་པོ་རེད། འོན་ཀྱང་ཁོ་རང་ལ་ཉམས་མྱོང་མང་པོ་མེད་རེད། ཐོག་མར་སྲིད་འཛིན་གནང་པའི་སྐབས་ཁོ་རང་གིས་ལས་བྱེད་པ་རུག་རུག་བཟོ་རྒྱུ་དང་ཉམས་མྱོང་བསགས་རྒྱུར་དུས་ཚོད་འགོར་བ་རེད་ཅེས་བརྗོད་འདུག། It took some time for him to gain the experience he needed. ཛེ་ལན་སི་ཀི་ཡིས་སྲིད་འཛིན་གནང་རིང་ལྐོག་ཟ་རུལ་སུངས་དང་དབུལ་ཕོངས་མེད་པ་བཟོ་རྒྱུ། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་ལ་ཁྲི་མི་ཡ་དང་ཌོན་བཱས་གཉིས་ཡུ་ཀེ་རེན་ལ་ཕྱིར་ལོག་བྱེད་རྒྱུར་ཨུ་ཚུགས་རྒྱབ་རྒྱུ་ཁས་བླངས་ཡོད་པ་རེད། གལ་སྲིད་ང་དང་ཕུ་ཊིན་ཐུག་ན་ངས་ཁོ་རང་ལ་ཁྱེད་ཀྱིས་ང་ཚོའི་ས་ཆ་སློག་དགོས་ལབ་རྒྱུ་ཡིན། ང་ཚོའི་ས་ཆ་འཕྲོག་པ་ཚོའི་ཆེད་དུ་ང་ཚོར་གུན་གསབ་དངུལ་དུས་ཚོད་ག་ཚོད་བར་དུ་སྤྲོད་འདོད་ཡོད་ཟེར་ནས་ལབ་རྒྱུ་ཡིན་ཅེས་བརྗོད་འདུག། Он думал, что ཁོ་རང་གིས་ཐོག་མར་པུ་ཊིན་དང་མཉམ་དུ་ཐུག་ནས་ཐད་ཀར་མིག་རིལ་ལ་བལྟས་ནས་ཁོ་རང་གིས་ཞི་བདེ་འདོད་ཀྱི་ཡོད་པ་ངེས་པ་ཕ་རོལ་པོར་སླེབས་ཆེད་གྲོས་མོལ་འགོ་བཙུགས་འདོད་ཡོད་རེད། ཁོ་རང་གིས་དེ་ཐབས་ཤེས་བཏང་པ་རེད་དེ་དོན་དག་འགྲུབ་མེད་རེད། རྗེས་སུ་ཞི་བདེ་འདོད་མཁན་ནི་ཛེ་ལན་སི་ཀི་ཡིན་པ་དང་ཕུ་ཊིན་ལ་ཞི་བདེ་འདོད་ཀྱི་མེད་པ་གསལ་པོ་ཆགས་པ་རེད། པུ་ཊིན་གྱི་འདོད་པར་ཡུ་ཀེ་རེན་གྱིས་ཁོ་རང་ལ་མགོ་སྒུར་འདོད་ཡོད་རེད་ཅེས་བརྗོད་འདུག། 2022ལོའི་ཕྱི་ཟླ་2པའི་ཚེས་24ཉིན་མོར་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་བྱས་སྐབས་ནུབ་ཕྱོགས་གནད་དོན་མཁས་པ་གཙོས་པའི་མི་མང་པོས་ཛེ་ལན་སི་ཀི་ཡིས་རྒྱལ་ཁབ་གཞན་ལ་བྲོས་བྱོལ་འགྲོ་སྲིད་པ་ཚོད་དཔག་བྱས་ཡོད། འོན་ཀྱང་ཁོང་རྒྱལ་ཁབ་ནང་བཞུགས་ནས་སྣེ་ཁྲིད་གནང་ཡོད་པ་རེད། Зеленский стал лидером. ཛེ་ལན་སི་ཀི་ནི་དམག་འཁྲུག་དུས་ཚོད་ཀྱི་འགོ་ཁྲིད་ཆགས་པ་རེད། དེ་ལ་བརྟེན་ནས་ཁོ་རང་གི་ལུས་སེམས་གཉིས་ཀར་འགྱུར་བ་ཕྱིན་ཡོད། ཁོང་ཧ་ལམ་གད་མོ་རྩ་བ་ནས་ཤོར་རྒྱུ་མེད་པ་ཆགས་ཡོད་ལ། ཁོ་རང་རྒན་ཚོད་ལོན་པ་དང་མཁྲེགས་པོ་ཆགས་ཡོད་རེད་ཅེས་བརྗོད་འདུག། 2022ལོར་ཊའིམ་དུས་དེབ་དང་ཕི་ནན་ཤལ་ཊའིམ་གསར་ཁང་གཉིས་ཀྱིས་ཛེ་ལན་སི་ཀི་ནི་ལོ་དེའི་མི་སྣ་འཇོན་ཐང་ཆེ་ཤོས་ལ་མིང་འདོན་གནང་ཡོད། ཁོང་གིས་བག་མུ་དང་ཨབ་དིབ་ཀ་སོགས་དམག་སར་ཐེངས་མང་པོ་ཕེབས་པ་དང་། དགྲ་བོ་མཐར་སྐྲོད་བཏང་ཚར་བའི་གྲོང་སྡེ་བུ་ཆ་དང་ཨི་ཛི་ཡམ་ཁེར་སོན་བཅས་ལ་ཕེབས་ཡོད། ཨ་རིའི་གྲོས་ཚོགས་ལ་གཏམ་བཤད་ཐེངས་གཉིས་གནང་པ་དང་། སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་ཐེངས་མང་པོ་གནང་ཡོད་པ་རེད། Overall, I think ཁྱོན་ཡོངས་ནས་བཤད་ན་ཁོ་རང་གིས་དུས་ཚོད་ཁག་པོ་ཞིག་ལ་འགོ་ཁྲིད་ནུས་པ་ལྡན་པ་བྱས་ཡོད་རེད་ལ། གལ་སྲིད་ཁོ་རང་མེད་ན་དེ་རིང་ཡུ་ཀེ་རེན་གྱི་གནས་སྟངས་གང་འདྲ་ཆགས་མིན་ངས་ཞུ་ཚོད་ཐུབ་ཀྱི་མི་འདུག་ཅེས་བརྗོད་ཡོད། ཛེ་ལན་སི་ཀིས་ཡུ་ཀེ་རེན་དྲག་པོའི་ཁྲིམས་འོག་གནས་པའི་རིང་ལ་ཁོ་རང་གིས་སྲིད་འཛིན་གནང་རྒྱུ་ཡིན་ཞེས་གསུངས་འདུག། ཁེ་ཐེ་རི་ན་བི་སེ་ཌི་ན་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།